ཆུ་བཞི་སྒང་དྲུག་གི་བརྩེ་སེམས་དང་ལ་ཞེན་བྲལ་བར་བགྱིས་ནས། ངའི་ཕུ་ནུ་མིང་སྲིང་ཚོའི་དྲན་གདུང་དང་མིག་ཆུ་སེམས་ལ་བཙགས་ནས། རྒྱང་རིང་ནས་ཁྱོད་ལ་བཅར་དུས། ངའི་ཡ་ཐོད་ན་ཐེར་འདོན་གྱི་བརྙན་རིས་འབུར་དོད་དུ་བརྩིགས་ཡོད། ངས་དབུས་གཙང་རུ་བཞི་ཡི་མུན་ནག་དང་འཁྱག་རོམ་ཚོར་བས་བཏུངས་ནས། ངའི་ཕ་མེས་དགུ་རྒྱུད་ཀྱི་གཏམ་རྒྱུད་དང་དར་ཆ་གདོང་ལས་བརླགས་ནས། ཕྱིར་མིག་གིས་ཁྱེད་དང་འབྲལ་དུས། ངའི་རུམ་ཁོག་ན་ཤུགས་རིང་དང་དངངས་འདར་སིལ་མར་བསྡུས་ཡོད། དེ་ག་རང་ཡིན། ང་དེ་ལྟར་དབུས་གཙང་དུ་འཛུལ་ཞིང་། ང་དེ་ལྟར་དབུས་གཙང་ནས་ཐོན་ཡོང་བ་ཡིན། དབུས་གཙང་ནས་ངུ་སྙམ་པའི་ལྷ་སའི་རྡོ་བ་དག་གིས་ཉམ་ཆུང་གི་འགྲམ་པ་མི་ཚོགས་ཀྱི་རྡོ་ཤུབས་སུ་བཏིང་ནས། ལག་པ་རུམ་དུ་བསྡུས་ཏེ་ཁུ་སིམ་མེར་ཉི་མ་དྲན་བཞིན་འདུག། གནའ་བོའི་རྡོ་རིང་གི་གས་འགྲམ་སོང་བའི་ང་རྒྱལ་གྱི་མགོ་བོ་དྲང་བདེན་གྱིས་བཏེགས་ནས་འདུག། རྔམ་ནག་པའི་བཙན་པོའི་བང་སོའི་དྲག་ཅིང་རྔམ་པའི་ལོ་རྒྱུས་ཀྱི་བཀའ་ཡིག་གསོན་ཉམས་ཀྱིས་ཀློག་གིན་འདུག། འོན་ཀྱང་། ད་ལྟ་དབྱངས་གསལ་གྱི་རླུང་རྟ་ཕོ་གཞོན་ཚོའི་དབུ་རྨོག་དང་མཉམ་དུ་བརྫིས་ཟིན་ལ། ཕ་སྐད་ཀྱི་དབུགས་རྒྱུན་བུ་མོ་ཚོའི་སྐྲ་ལོ་དང་མཉམ་དུ་བསྐྱོད་ཀྱིན་འདུག། དབུས་གཙང་ནས་པོ་ཏཱ་ལའི་མིག་ཤེལ་གྱོན་པའི་འགྲུལ་པ་ཚོར་འཁྲབ་ཚན་གཞན་ཞིག་འཁྲབ་ཀྱིན་འདུག། པོ་ཏཱ་ལ། ཁོ་ཚོའི་མཚར་སྣང་ལས་ཁྱོད་ཀྱིས་རང་ཉིད་འབོར་བཞིན་མེད་དམ། ལག་པའི་ཐལ་མོ་བྲང་ཁར་བཅིངས་པའི་བོད་མི་ཚོས་སུ་ཞིག་མཐོང་འདོད་ཀྱི་མིག་ཟུང་རིག་རིག་ངང་ཁྱེད་ལ་རུབ་དུས། ལྗིད་ཏིག་ཏིག་གི་མིག་ཆུ་ཐིགས་པ་ཁྱེད་ཀྱི་པང་དུ་ལྷུང་དུས། དྲོ་བ་ཁ་བའི་ཆུ་རྡུལ་དེའི་ཀློང་ནས་ཁྱེད་ཀྱིས་རང་ཉིད་རྙེད་པར་འོས། པོ་ཏཱ་ལ། ལྗིད་ཆེ་བའི་ལོ་རྒྱུས་ཀྱི་མཁྲེགས་པོའི་འོག་ཏུ། བཙན་དྲག་པའི་དུས་རབས་ཀྱི་རྦ་རླབས་མདུན་དུ། ཁྱེད་རང་དངོས་གནས་སྐུ་ལས་ཁག་སོང་། ཐ་ན་མཚན་མོ་འདིར་སུས་ཀྱང་ཁྱོད་ལ་གླིང་བུ་འབུད་རོགས་མི་བྱེད། དབུས་གཙང་ནས་ཡར་ཀླུང་གཙང་པོས་ངའི་ཕ་མེས་ཀྱི་གླུ་སྒྲ་ཁྱེར་ནས་ཁ་རོག་གེར་རྒྱང་དུ་རྒྱུག་གིན་འདུག། སྟོད་གཞས་རིགས་གཅིག་བཏང་ནས་ང་དང་རྒྱང་དུ་བཞུར་གྱིན་འདུག། དབུས་གཙང་ཆོས་ཀྱི་ཆོལ་ཁ་དང་རྒྱང་རིང་དུ་བཞུར་གྱིན་འདུག། ཡུམ་བུ་ལ་མཁར། མི་ཕོ་དམ་ནག་འདྲ་བོ་ཚོ་རྟ་མཆོག་གི་འཚེར་སྐད་ལྷང་ངེར། དཔུང་ཚོགས་ཀྱི་འདུན་མར་ཚབ་སེར་གང་དུ་ཞོག་སོང་། གཙུག་ལག་ཁང་། པོ་ཏི་འཁོལ་བའི་དྲང་སྲོང་དེ་དག་ཐོས་བསམ་གྱི་བདེ་སྐྱིད་འོད་རེར་གང་དུ་བཞུད་སོང་། ཉམས་རྟོགས་ཀྱི་དྲོད་རླངས་འཕེལ་ལེར་གང་དུ་ཕེབས་སོང་། ཁེར་རྐྱང་གིས་རྙེད་པའི་གྱང་རོ་དང་ཐུག་པ་གསོད་པའི་ལྷ་ཚོགས་ཀྱིས། ང་ལ་ལན་བྱིན། ང་ལ་ཅི་ཅང་ཡིད་ཚིམ་པའི་ལན་བྱིན་ཡ། དོན་ངོ་མར། གཟི་བརྗིད་འོད་སྟོང་འབར་བའི་གསེར་ཁྲི་དེ་འོག་ན་སུ་ཡོད། ཁྲག་དང་རྔུལ་ཆུས་བརྩིགས་པའི་གདོང་མཁར་དེ་ཕུག་ན་ཅི་ཞིག་ཡོད། གང་ཡང་མི་འདུག། ཁྲ་ཁྲ་ཤིག་ཤིག་གི་འཕེལ་འགྱུར་ཁྲོད་ན། སྙན་སྙན་འཇེབས་འཇེབས་ཀྱི་གླུ་སྒྲའི་ཀློང་ན། མི་འདུག། གང་ཡང་མི་འདུག། ངས་འདི་ལྟར་ལྷ་ས་ནས་ལྷ་ས་བོར་སོང་། ངས་བལྟས་བལྟས་རིག་རིག་ལ་གླེགས་བམ་ཁྲོད་ཀྱི་ལྷ་ས་བོར་སོང་། བརྙན་འཕྲིན་ནང་གི་ལྷ་ས་ཡང་བོར་སོང་། ངས་གཞི་ནས་གོ་སོང་། སྤོ་བོའི་འདྲེན་པ་ཆད་མེད་གནང་དོན་ཧ་གོ་སོང་། མཆི་མས་བརྣངས་པའི་ཁོ་ཚོའི་ངག་སྒོ་ཅི་ཞིག་གིས་བཅད་འདུག་པའང་གོ་སོང་། ངས་ཤེས་སོང་། ང་ཚོའི་ལག་མཐིལ་སྟོང་པ་ཡིན་པ་གཞི་ནས་ཤེས་སོང་། སྟོང་པར་ཆོད་པའི་ལག་མཐིལ་གཞན་ལ་གཟིགས་ནས་འདུག་པའང་ཤེས་སོང་།